ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། འདི་ག་གསར་འགོད་པ་ད་རིང་ཉིན་གུང་སྒང་ཏོག་ནས་ཐོན་བྱས་ནས་ཕྱི་དྲོ་ཕྱག་ཚོད་5་པ་ཡོལ་ཙམ་ལ་ཡ་ནུབ་བྷང་གཱལ་མངའ་སྡེ་ཡི་ས་ལུ་ག་ར་ནང་རྟེན་གཞི་བྱས་པའི་གསང་ཆེན་དཔལ་ལྡན་སྲད་རྒྱུད་གྲྭ་ཚང་ལ་འབྱོར་བའི་སྐབས་སུ། དགོན་པའི་མཁན་པོ་དང་ཕྱག་མཛོད་རེད། ད་ནང་བཞིན་གྱི་དགེ་འདུན་པ་དང་ས་གནས་ཀྱི་མི་མང་བཅས་ཚ་ཚ་འུར་འུར་གྱི་ཐོག་ནས་སང་ཉིན་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས་གྲ་སྒྲིག་གནང་བཞིན་པ་ཅིག་རེད་འདུག། འདི་ག་གསར་འགོད་པས་སང་ཉིན་ཆིབས་བསྒྱུར་དང་འབྲེལ་བྱས་ནས་དགོན་པའི་མཁན་པོ་མཆོག་ལ་ཡ་སང་ཉིན་གྱི་མཛད་རིམ་རེད། ད་ནང་བཞིན་དགོན་པའི་ཆགས་རབས་ལོ་རྒྱུས་སོགས་ཀྱི་སྐོར་ལ་ཡ་བཅར་འདྲི་ཞུས་ཡོད། སང་ཉིན་ཞོགས་ཀས་སྐྱབས་མགོན་རིན་པོ་ཆེ་སྒང་ཏོག་ནས་མར་ཆིབས་བསྒྱུར་གནང་བྱས། འདི་ལ་ཡ་ཆུ་ཚོད་7་དང་ཕྱེད། 8་དང་ཕྱེད་ཀ། 7་དང་ཕྱེད་ཀ་དང་8་དང་ཕྱེད་ཀའི་བར་དུ་ཡས་མས་ཅིག་ལ་འདིར་ཆིབས་བསྒྱུར་གནང་ཐུབ་ཡག་གི་མཛད་འཆར་འདི་འདྲས་རེད། འདིར་ཆིབས་བསྒྱུར་གནང་བ་དང་ཐོག་མར་དེ་ལ་ཡ་ང་ཚོ་རྟེན་འབྲེལ་མཛད་སྒོ་བྱས་ནས་མཛད་སྒོ་སྟབས་བདེ་ཞིག་བྱས། དེ་ནས་སྐུ་ངལ་གསོ་བྱས། སྐུ་ངལ་གསོས་གྲུབ་པ་དང་ཨ་ནི་དེ་ནས་མར་སྒོམ་ཆུང་བ་ལ་ཆིབས་བསྒྱུར་གནང་བྱས། ཨ་ནི་མི་མང་ལ་ཡ་ཆོས་འབྲེལ་བཀའ་དྲིན་སྩལ་ཡག་དེ་འདི་འདྲ་ཞིག་ཆགས་བསྡད་ཡོད་རེད། འོ་འདི་འདྲ་ཨ་ནི་དེ་ནས་ཆོས་འབྲེལ་བཀའ་དྲིན་གྲུབ་སོང་ན་དེའི་རྗེས་ལ་ཡར་ཕེབས་བྱས་ཉིན་གུང་གི་གསོལ་ཚིགས་བཞེས་ཡག་བྱས། གསོལ་ཚིགས་གྲུབ་པ་དང་མར་མགྲོན་ཁང་ལ་ཆིབས་བསྒྱུར་གནང་ཡག་གི་མཛད་འཆར་སྙིང་བསྡུས་འདྲ་བོ་ཅིག་དེ་འདྲ་ཅིག་རེད། ད་མཁན་རིན་པོ་ཆེ་མཆོག་ད་ལྟ་དེ་ལ་ཡ་ད་སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་ཀྱི་ཡོད་དུས་སྐབས་སུ། རྒྱལ་བ་རིན་པོ་ཆེ་དེ་ལ་ཡ་ད་མི་ལོ་ག་ཚོད་ཀྱི་རྗེས་ལ་འདུག་སེ་ནས་ཆིབས་བསྒྱུར་གནང་གི་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐོག་མར་2001་གི་ལོ་ལ་འདི་གཙུག་ལག་ཁང་གསར་བཞེངས་སྐབས་དབུ་འབྱེད་མཛད་སྒོ་དང་སྦྲགས་ནས་འདི་ཉིན་གྲངས་10་ལྷག་ཙམ་བཞུགས་ཞག་གནང་བ་རེད། དེའི་རྗེས་ལ་འདི་ནས་བྱས་ནས་ད་རེས་ཀྱི་ཆིབས་བསྒྱུར་འདི་ཆིབས་བསྒྱུར་ཐེངས་བདུན་པ་ཆགས་བསྡད་ཡོད་རེད། ཆིབས་བསྒྱུར་ཐེངས་བདུན་པ་ཆགས་རེད། 2013་ལོ་ལ་ཆིབས་བསྒྱུར་ཞིག་གནང་བ་རེད། འདི་ནས་ད་ལྟ་བར་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། ད་རེས་ཆིབས་བསྒྱུར་འདི་འདིའི་བར་ལོ་10་ཙམ་གྱི་རྗེས་ལ་ཡང་ཆིབས་བསྒྱུར་ཐོག་མ་དེ་ཆགས་བསྡད་ཡོད་རེད་ཟེར་བ་འདི་ཞུ་ཡ་ཡིན། སང་ཉིན་ད་མཛད་རིམ་གྱི་ཁྲོད་ལ་ཡ་ད་ཅིག་མང་ཚོགས་ལ་ཆོས་འབྲེལ་གནང་ཡ་ཅིག་ཡོད་རེད་བ་ལ། ཆོས་འབྲེལ་དེ་ག་རེ་ཡིན་པ་ན་ཅིག། སང་ཉིན་ཆོས་འབྲེལ་གནང་ཡ་གཙོ་བོ་དེ་ནང་ཆོས་ངོ་སྤྲོད་དང་འབྲེལ་ནས་སེམས་བསྐྱེད་ཀྱི་སྡོམ་པ་བཀའ་དྲིན་སྩལ་གནང་ཡ་དེ་འདྲ་ཞིག་རེད་ཤག། ཨ་ནི་དེ་ལ་ཡང་མང་ཚོགས་ག་ཚོད་ཀྱིས་ཕེབས་ཐུབ་ཡ་གི་ཚོད་དཔག་གནང་གི་ཡོད་ན་ཅིག་རྣམ་པ་ཚོས་ཀྱི་གྲ་སྒྲིག་ག་འདྲ་འདྲ་བྱེད། ང་ཚོའི་ངོས་ནས་མི་མང་ཕ་སྐྱ་སེར་ཡོངས་རྫོགས་བསྡོམས་ནས་15000་ནས་20000་བར་ལ་ཚོད་དཔག་བྱེད་ཀྱི་ཡོད་དེ། ད་ལྟ་ང་ཚོ་ཆུ་ཚོད་2་པའི་ཐོག་ལ་པུ་ལིས་དང་གང་ག་ཚོགས་འདུ་ཚོགས་བྱས་པའི་སྐབས་ལ་ཁོང་ཚོས་ཀྱི་འདི་ཚད་ཀྱི་མ་རེད། ད་ཁོ་རང་ཚོ་བརྒྱུད་ལམ་མང་པོ་བྱས་ནས་ཅིག་གོ་བསྡད་ཀྱི་ཡོད་ས་རེད། མི་མང་30,000 40,000་སླེབས་ཀྱི་རེད་ཟེར། འདི་ཁྱོད་རང་ཚོ་གྲ་སྒྲིག་ག་རེ་བྱེད་ཀྱི་ཡོད་ཟེར་དེ་འདྲས་ཀྱི་དྲི་བ་བཏང་གི་འདུག། ང་ཚོའི་ངོས་ནས་15000་ནས་20000་བར་ལ་ཡ་ཚོད་དཔག་བྱས་དེ་འདྲས་ཟེར་ཡིན་ནའོ། དགུང་གྲངས་ད་88་སུ་ཕེབས་ཚར་རྗེས་ད་དུང་ཡིན་ནའི་འཛམ་གླིང་ཞི་བདེ་གི་ཆེད་དུ་འདུག་སེ་ཡ་སྐུ་ལས་ཞེ་པོ་ཅིག་བསྐྱོན་གནང་གི་ཡོད་རེད། ད་ག་ནང་བཞིན་དངོས་གནས་དྲང་གནས་ད་ལྟའི་ཆ་ལ་ཡ་འཛམ་བུ་གླིང་འདི་ད་སྙིགས་མ་ལྔ་བདོ་ཟེར་ཡ་འདི་ཆགས་བསྡད་ཡོད་རེད་པ། ག་ས་ག་ལ་ཡ་དེ་ནི་དམག་འཁྲུག་མུ་གེ་ད་ག་ནང་བཞིན་གྱི་ཆུ་ལོག་གྲང་ད་ག་ནང་བཞིན་ཁོར་ཡུག་ལ་སོགས་པ་ལ་ཡ་མི་མང་གི་དོ་སྣང་ཞིག་དེ་ཙམ་ཡོད་མ་རེད། དེ་འདྲས་ཀྱི་སྐབས་ལ་ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་དངོས་གནས་དྲང་གནས་ཐུགས་ཁུར་ཆེ་བསྐྱེད་ཀྱི་ཐོག་ནས་ད་ན་ནིང་འདི་བ་མ་ག་རྡོ་རྗེ་གདན་ལ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཟེར་ཡ་དེ་འདི་ཚོ་གཉིས་རེད་ད་ཟེར་བྱས་གསུངས་པ་ནང་བཞིན་ད་ད་ལྟའི་དེ་ཡིན་པ་ཡིན་ན་ད་སང་ཉིན་ང་རང་ཚོ་2023་གྱི་སྤྱི་ཟླ་12་ཀྱི་ཚེས་14འི་ཉིན་མོ་དེ་ལ་ཡ་ཨ་ནི་དེ་རིང་ལྷག་དཀར་བཟང་པོའི་དེ་གྲ་སྒྲིག་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་སང་ཉིན་དེ་སེམས་བསྐྱེད་ཀྱི་འདི་ཅིག་གནང་གི་ཡོད་རེད། དེ་འདྲས་ཀྱི་ད་དགུང་ལོ་འདི་ག་ཙམ་ཕེབས་པ་ཡིན་ན་ཡང་ད་སྐུ་ལས་འདི་ག་ཙམ་བསྐྱོན་བྱས་བྱས་དངོས་གནས་དྲང་གནས་ང་རང་ཚོའི་བསོད་བདེ་ཆེན་པོ་རེད་བསམ་གྱི་འདུག། སྐུ་མདུན་ད་འདི་ཕྱོགས་ལ་ཕེབས་མ་ཐུབ་པ་གཞི་རིམ་པ་དང་། འདི་ཕྱོགས་ལ་མི་རྒན་གོག་དང་དེ་ནས་ད་ཅིག་ནད་པ་དང་དེ་འདྲས་ཅིག་གི་ད་སྐུ་མདུན་མཇལ་མ་རག་ནས་དཔེ་གཞི་རིམ་པ་ཅིག་ནས་ཕྱིན་ཚར་ཡག་གི་ཁོ་ཚོ་ལ་དཔེ་སེམས་ཚེགས་དང་བློ་ཕམ་ཞེ་དྲག་ཡོད་རེད། ཅིག་སྐུ་མདུན་དེ་མཇལ་ས་རག་ས་མ་རེད་བསམ་ཡག་གི་སེམས་ཁྲལ་ཡོད་རེད། ད་ལྟ་བུ་རེད། ཨ་ནི་ཅིག་འདི་སྐུ་མདུན་འདི་ཕེབས་ཡག་དེ་མི་མང་ཡོངས་ལ་དཔེ་ཨ་ནི་དགའ་ཚོར་དང་ཨ་ནི་དཔེ་ཧ་ལས་པ་གི་ཡག་པོ་བྱུང་སོང་ཞུ་བ་ཡིན། དེ་ལྷག་དོན་དུ་ང་ཚོ་འདི་དགོན་པ་འདྲ་བོ་ཅིག་ན་ཡང་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་ད་ལོ་ཁ་ཚིག་སྔས་མ་ཨ་ནི་ད་ཕེབས་ཀྱི་རེད་ཟེར་ང་ཚོ་འདི་གྲ་སྒྲིག་བྱས་དཔེ་མི་སྲིད་དགའ་སོང་། དེ་ཡང་ཕེབས་ཐུབ་ཀྱི་མ་རེད་ཟེར་ཡང་དེ་ཡང་ང་ཚོ་དཔེ་མི་སྲིད་བློ་ཕམ་བྱུང་། དེ་ཞུ་གི་ད་ཡང་ཁ་སང་ཉེ་ཆར་ཡང་དེ་ནི་གི་ཕེབས་ཡ་དེ་འདྲ་རེད་སོང་དུས་བར་ལ་ཨ་ནི་དཔེ་མི་སྲིད་ཧ་ལས་པ་དགའ་བོ་བྱུང་། ད་ང་ཚོ་དཔེ་ཅིག་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་དེ་འདི་ཅིག་ཕེབས་ཡ་དེ་དང་དངོས་གནས་དྲང་གནས་བསམ་གྱིས་མི་ཁྱབ་པ་གི་དཔེ་དངོས་གནས་དྲང་གནས་དགོན་པ་ནི་གྲྭ་མང་ཡོངས་ཀྱི་དཔེ་མི་སྲིད་གི་དགའ་བསུ་དང་དཔེ་དངོས་གནས་དྲང་གནས་བློ་སེམས་ལ་ཚོར་བ་ཨ་ནི་དུས་ཀྱི་དཔེ་ཧ་ལས་པ་ཡོད། ད་ང་རང་ཚོ་དངོས་གནས་དྲང་གནས་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་མིའི་ཤ་གཟུགས་སུ་དངོས་སུ་བྱོན་བསྡད་བཞག་པ་གཅིག་ད་ལྟའི་ས་གནས་ས་ཐོག་ལ་ཕེབས་བྱས་བྱས་དངོས་གནས་དྲང་གནས་སེམས་བསྐྱེད་ཀྱི་ཐོག་ལ་བྱང་ཆུབ་སེམས་བསྐྱེད་ཀྱི་ཐོག་ལ་འདི་འདྲའི་བཀའ་ཁྲིད་གནང་གི་ཡོད་རེད། དེ་ཡིན་དུས་ག་ལ་ང་རང་ཚོ་ཚང་མ་དངོས་གནས་བསོད་བདེ་ཆེན་པོ་ཞེ་པོ་ཅིག་ད་འདི་དམིགས་བསལ་གྱི་ད་ལྟ་ས་གནས་འདི་ཁུལ་འདི་བ་ཡིན་ན་འབྲས་ལྗོངས་འདི་བ་ཡིན་པ་ཡིན་ན་དངོས་གནས་སྦས་ཡུལ་འབྲས་མོ་ལྗོངས་ཞེས་བྱས་ནང་པའི་རིགས་མང་པོ་ཡོད་རེད། ད་ནང་པ་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱི་ལ་ཡང་དངོས་གནས་དྲང་གནས་ཐུགས་བསྐྱེད་དམ་བཅའ་བཞིའི་ནང་ལ་ཡོད་པ་ནང་བཞིན་རེད། མིའི་འགྲོ་བ་མི་གི་ད་བཟང་སྤྱོད་དེ་གོང་འཕེལ་གཏོང་དགོས་ཡ་ལ་སོགས་པ་ད་དེ་འདྲས་ཀྱི་ད་ཐུགས་བསྐྱེད་རླབས་ཆེན་འདི་གས་དེ་ད་མཛད་འཕྲིན་ད་དུང་ཡིན་ནའི་དགུང་གྲངས་འདི་ག་ཕེབས་པ་ཡིན་ནའི་བསྐྱངས་དང་བསྐྱངས་བཞིན་པ་ཅིག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་སངས་རྒྱས་ཁོང་ལྟ་བུ་བཞུགས་པའི་སྐབས་ལ་ང་རང་ཚོས་འདི་འདྲའི་ཆོས་ཞུ་ཡ་རག་པ་འདི་ང་རང་ཚོ་དངོས་གནས་དྲང་གནས་བསོད་བདེ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ང་རང་ཡིན་ནའི་གཅིག་གིས་ད་དད་ལྡན་རིམ་བརྒྱུད་ཀྱི་ཐོག་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་བྱེད་ཀྱི་ཆེད་དུ་ད་འདི་ལས་ལྷག་ག་ཅིག་ཏན་ཏན་ཡོད་མ་རེད་བསམ་གྱི་འདུག་ལགས། ཁ་ཚོ་སྔས་མ་ལས་ཏའུ་རི་ཕེབས་ཐུབ་པ་ལ་འདི་ང་ཚོ་ས་ལུ་ག་ར་དེ་ལས་ཡག་བྱུང་། ཨ་ནི་ཁ་ཚོ་སྔས་མ་ལས་ས་ལུ་ག་ར་ལ་ཚ་བ་ཞེ་དྲག་ཡོད་རེད། ཚ་བ་ཡོད་རེད། ཨ་ནི་དེ་ཚོ་སེམས་ཁྲལ་འདུག་ད་སྐུ་མདུན་ལ་དེ་ཚ་བ་ཡོད་དེ་ལུང་པ་དེ་ལ་ཐལ་བ་ཡོད་རེད། དེ་འདྲ་བྱས་ཏེ་ད་ག་རེ་བྱེད་དགོས་ན་སེམས་ཁྲལ་འདྲ་ཅིག་འདུག་ད་ཏའུ་རི་ནི་དཔེ་མི་སྲིད་ཀ་གནམ་གཤིས་དཔེ་མི་སྲིད་ཡག་པོ་ཆགས་སོང་། ལྷག་པར་དུ་ཁ་ཚོ་དགའ་ལྡན་ལྔ་མཆོད་ཚར་ནས་ད་ལྟ་བར་གནམ་གཤིས་དེ་ལས་ཡག་རེད་འགྲོ་སོང་། དེ་གྲང་མོ་དཔེ་ཡག་པོ་ཆགས་སོང་ར། ཨ་ནི་དེ་བྱས་ནས་གནམ་གཤིས་ཀྱི་ཐོག་ལ་ཡག་པོ་བྱུང་། ཨ་ནི་ཅིག་ད་ཏའུ་རི་འདི་ལ་རྒྱ་གར་གཞུང་གི་ཡིན་ན་འདི་ལ་མངའ་སྡེ་གཞུང་གི་ཡིན་ན་ཨ་ནི་འདི་ལ་ལམ་ཁ་དེ་སོང་སྔས་མ་ས་ལུ་ག་ར་འདི་ལ་ལམ་ཁ་ཧ་ལས་པ་དཔེ་སྐྱོ་བོ་རེད། འདི་ལ་མ་དཔེ་ས་དོང་འདྲ་བོ་སྐྱོ་ཅིག་ཆགས་བསྡད་ཡོད་རེད། ད་འདི་ཡན་ཆད་ཨ་ནི་ཁ་ཚོ་རྒྱལ་བ་རིན་པོ་ཆེ་ཕེབས་རེད་ཟེར་དུས་ན་ཁོ་ཚོ་གི་དེ་ནི་འདི་མངའ་སྡེ་གཞུང་གི་དེ་ནི་ས་གནས་ཀྱི་དཔེ་ལམ་ཁ་སོང་ཡིན་ན་སྤུས་དག་པོ་ཧ་ལས་པ་སྔ་མ་ནས་ད་ལྟ་བར་བཟོ་མ་མྱོང་ཅིག་གི་ལམ་ཁ་ཅིག་བཟོས་སོང་། ད་དེ་བཟོ་བ་ལ་བརྟེན་ནས་ན་དཔེ་འདི་ཡུལ་མི་དང་དམག་མི་དང་གང་ག་གི་དཔེ་ཨ་མ་ད་ཏཱ་ལའི་བླ་མ་རྒྱལ་བ་རིན་པོ་ཆེ་དང་དངོས་གནས་རྩ་བ་ཆེན་པོ་ཏཱ་ལའི་བླ་མ་རྩ་བ་ཆེན་པོ་རེད། ད་འདི་གི་ལམ་ཁ་ཡག་པོ་བཟོས་སོང་། དེ་གི་ང་ཚོ་ལ་ཡང་དཔེ་ཕན་སོང་ཟེར་དཔེ་ཞེ་པོ་ལབ་བསྡད་ཀྱི་འདུག་ར། ཏཱ་ལའི་བླ་མ་དང་མཚམས་མཚམས་ཕེབས་རོགས་བྱས་ན་ང་ཚོ་ལམ་ཁ་དེ་བཟོ་མཁན་རག་དང་མ་ཚོ་ཞེ་བཟོ་གི་མི་འདུག་ཟེར་གི་ཟེར་ནས་ལབ་གི་རེད། དེ་བྱས་ཙང་འདི་ནི་ང་ཚོ་ལ་དཔེ་དེ་འདྲའི་གི་རྒྱལ་བ་རིན་པོ་ཆེ་ཕེབས་དེ་ག་ཅིག་ས་གནས་ཀྱི་རྒྱ་གར་གཞུང་རེད། མངའ་སྡེ་གཞུང་རེད། དེ་ནི་ཅིག་གང་གི་ཐོག་ནས་ཡིན་ན་ཡང་དཔེ་མི་སྲིད་གི་ཅིག་སྲུང་སྐྱོབ་དང་གང་གི་ཐོག་ལ་ཡིན་ན་ཧ་ལས་པ་ཡག་པོ་གནང་གི་འདུག་ར། དཔེ་ཡག་པོ་རེད་འདུག་ད་ང་ཚོ་ཅིག་ང་ཚོ་འདི་བ་གི་ད་ཅིག་ས་གནས་ཀ་ཐོག་གོ་ས་གི་ཅིག་ས་གནས་ཤིང་སྒོ་ཚོ་ཡིན་ན་མ་ཡོང་ཁུར་ཚོ་གི་ཡ་ཅིག་ཆ་གྲོགས་མཉམ་དུ་གི་ཐོག་ནས་རེད་པས་ལས་ཀ་ལས་རོགས་བྱས་པས་ཅིག་ག་དགོས་གི་ཐོག་ལྟ་ནས་ཨ་ནི་འདི་བ་ལ་ཅིག་སྐུ་སྲུང་རེད་ཅིག་ཞབས་ཕྱི་ཞུ་བ་ག་རེ་འདུག་ཟེར་ནས་དཔེ་གང་ག་ཧ་ཏག་པ་ཏག་གནང་གི་འདུག་ར། དཔེ་ཡག་པོ་རེད། དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ་གནང་། མཐའ་མཇུག་དེ་ལ་མཁན་རིན་པོ་ཆེ་མཆོག་གིས་ད་ལྟ་གངས་ཅན་དཔལ་ལྡན་སྲད་རྒྱུད་གྲྭ་ཚང་གི་ལོ་རྒྱུས་སྙིང་བསྡུས་ཅིག་ང་ཚོ་ལ་ཡང་ངོ་སྤྲོད་ཞིག་གནང་། ལགས། དཔལ་ལྡན་མ་དགོན་སྲད་རྒྱུད་གྲྭ་ཚང་འདི་ཐོག་མར་ང་རང་ཚོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མཆོག་གི་སྲས་ཀྱི་ཐུ་བོ་རྗེ་བཙུན་ཤེས་རབ་སེང་གེ་ལ་ཨ་ནི་སྔགས་ཕྱོགས་ཀྱི་བསྟན་པ་རྩིས་སྤྲོད་གནང་ནས་ཨ་ནི་རྗེ་བཙུན་ཤེས་རབ་སེང་གེ་གིས་ཨ་ནི་གཙང་གི་ཕྱོགས་ལ་ཡ་ད་རྗེ་རིན་པོ་ཆེའི་བཀའ་སློབ་གཞིར་བཟུང་གི་ཐོག་ནས་ཨ་ནི་ཡ་རྒྱུད་ཀྱི་འཆད་ཉན་ཁྱེད་རང་མ་འོངས་པ་ན་གཙང་གི་ཕྱོགས་ལ་ཕེབས་བྱས་ནས་རྒྱུད་ཀྱི་འཆད་ཉན་གནང་དགོས་རེད། བཀའ་སློབ་ལམ་སྟོན་ཞིག་གནང་བ་གཞིར་བཟུང་གི་ཐོག་ནས་ཨ་ནི་གཙང་གཡག་ཤི་ལུང་པ་ལ་ཡ་ཆིབས་བསྒྱུར་གནང་བྱས་ཨ་ནི་གཙོ་བོ་དམ་ཆོས་འགྲེལ་པ་བཞི་སྦྲགས་ཀྱིས་མཚོན་པའི་རྒྱུད་ཀྱི་འཆད་ཉན་དབུ་འཛུགས་གནང་བྱས་ཨ་ནི་དགོན་པ་སྲད་རྒྱུད་གྲྭ་ཚང་ཐོག་མར་ཆགས་ཡ་དེ་རེད། ང་ཚོ་འདི་མ་དགོན་སྲད་རྒྱུད་གྲྭ་ཚང་མ་དགོན་ཞུ་ཡ་དེ་ཡང་རྒྱུད་པ་གྲྭ་ཚང་གི་ཨ་མ་ལྟ་བུ་དེ་ད་དགོན་པ་འདི་ཆགས་བསྡད་པ་རེད། དེ་ནས་མར་སྲད་རྒྱུད་གཙང་ལ་ཡང་སྲད་རྒྱུད་གྲྭ་ཚང་ཕྱག་བཏབ་ཚར་བའི་རྗེས་ལ་ཨ་ནི་ཕྱིས་སུ་ལྷ་ས་ལ་ཡང་དཔལ་ལྡན་སྨད་རྒྱུད་གྲྭ་ཚང་དང་དེའི་རྗེས་ལ་དཔལ་ལྡན་སྟོད་རྒྱུད་གྲྭ་ཚང་ད་རིམ་པས་ཞིག་ཆགས་པ་བྱས་གནས་སྟངས་འདི་འདྲ་ཅིག་རེད། འདི་རྗེ་བཙུན་ཤེས་རབ་སེང་གེ་གི་ཕྱག་འདེབས་ནས་ཨ་ནི་གཙོ་བོ་རྒྱུད་ཆེན་འདུལ་བ་འཛིན་པ་དཔལ་ལྡན་བཟང་པོ་མཆོག་ལ་ཡང་ང་ཚོ་མ་ཚོ་ནས་ཕ་གི་རྩིས་སྤྲོད་དགོན་པ་ད་དགོན་པའི་གི་མཁན་པོ་ཟེར་ནས་མི་འདུག་འདི་འདྲ་དང་པོ་དེ་རྒྱུད་ཆེན་དཔལ་ལྡན་བཟང་པོ་ཆགས་བྱས། རྒྱུད་ཆེན་དཔལ་ལྡན་བཟང་པོ་དེ་ན་རྒྱུད་ཆེན་དཔལ་ལྡན་བཟང་པོ་ནས་མར་བརྒྱུད་པའི་གི་ནི་རྒྱུད་ཆེན་རིམ་པ་ཅིག་གྲྭ་ཚང་འདི་ནས་ཆིབས་བསྒྱུར་གནང་། རྒྱུད་ཆེན་དཀོན་མཆོག་ཡར་འཕེལ་བར་གྲྭ་ཚང་འདི་ནས་ཆིབས་བསྒྱུར་གནང་བྱས་ནས་རྒྱུད་ཆེན་བསམ་གྱིས་མི་ཁྱབ་པ་དེ་འདྲས་ཆིབས་བསྒྱུར་གནང་འདུག་ས་རེད། ད་ལྟའི་ཆ་ལ་ད་རྒྱ་གར་བཙན་བྱོལ་དུ་བྱོན་ནས་ནི་ད་ལྟ་ས་ལུ་ག་ར་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ལམ་སྟོན་འོག་ནས་འདི་ལ་ཡ་ནི་ད་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་2001ལོ་ལ་གསར་བཞེངས་གྲུབ། དབུ་འབྱེད་མཛད་སྒོ་གནང་། ད་འདུག་སེ་རྒྱ་གར་ནང་དུ་ཆགས་བསྡད་ཡོད་རེད། འདི་འདྲའི་འདྲ་ཅིག་ཐུགས་རྗེ་གནང་། ཐུགས་རྗེ་གནང་།